བཀྲ་ཤིས་བདེ་ལེགས། དེ་ནས་VS Code མཉེན་ཆས་སོ་སོའི་གློག་ཀླད་ནང་ལ་ནང་འཇུག་བྱས་ཚར་ར། དེ་རྗེས་ལ་ང་ཚོ་ཁ་ཕྱེ་ནས་ག་རེ་བྱེད་དགོས་འདུག་ཅིག་ལྟ་དགོས་ར། དེ་ཁ་ཕྱེ། ཁ་ཕྱེ་ཡོང་དུས་ཙམ་པ་ངས་དེ་གི་སྐད་ཡིག་དེ་ད་ལྟ་རྒྱ་ཡིག་དཀའ་ལས་ཁག་དེ་རེད་དོ། ཧྥན་ཐི་ཙི་ཟེར་དེ་རེད་དོ། ད་དེ་ལས་སླ་རུ་དེ་བཟོ་དགོས་ཀྱི་ཡོད་པ་ཡིན་ན་ག་འདྲ་བཟོ་དགོས་རེད་ལབ་ན། དང་པོ་དེའི་སྒང་ལ་ནས། དེ་ནས་དེའི་སྒང་ལ་ནས། དེ་ནས་འདི་གི་ནང་ལོགས་ལ་DISPLAY ལབ་ནས། ཌིས་པི་ལེ་ལབ་ནས། དབྱིན་ཇི་གི་ཌིས་པི་ལེ་ལབ་ནས་བྲིས་པ་ཡིན་ན། དེ་ནས་འདེམས་ཀ་འདི་གཉིས་སླེབས་ཀྱི་རེད། འདེམས་ཀ་འདི་གཉིས་ཀྱི་ནང་ནས་དང་པོ་དེ་ཁ་ཕྱེ། དེ་ནས་དང་པོ་དེ་གི་ནང་ལོགས་ནས་ད་སོ་སོ་ལ་སྐད་ཡིག་ག་རེ་འདེམས་ཀྱི་ཡིན་ན་འདེམས་ན་འགྲིག་གི་འདུག་དབྱིན་ཇི་བསྒྱུར་ན་འགྲིག་གི་འདུག་ཉི་ཧོང་སྐད་བསྒྱུར་ན་འགྲིག་གི་འདུག་ཀོ་རི་ཡ། ཧན་གོ་སྐད་ཡིག་བསྒྱུར་ན་འགྲིག་གི་འདུག་ད་ང་ཚོ་ཡིན་ན་ཅན་ཐི་ཙི་ལ་བསྒྱུར་དགོས་ཡིན་ན་ཅན་ཐི་ཙི་སྒང་ལ་ནས། དེ་ནས་ཁོ་གི་མཉེན་ཆས་དེ་ཡང་བསྐྱར་ཁ་ཕྱེ་གི་ཡིན་ཟེར་དགོས་རེད། འགྲིག་གི་འདུག་ལབ། དེ་ནས་མཉེན་ཆས་དེ་ཡང་བསྐྱར་ཁ་ཕྱེ་སོང་། འོ་འདུག་སེ་བྱས་ནས་ནི་སྐད་ཡིག་བསྒྱུར་སྟངས་དེ་འདུག་སེ་རེད། ཐུགས་རྗེ་ཆེ།